ནང་མ་ཚང་མ་སྐུ་ཁམས་བཟང་། ཨ་རིའི་གངས་ལྗོངས་ཀྱི་རྒྱང་སྐྱོད་གསར་པ་ཟེར་དུ་ནི་བཅར་འདྲི་ཚོགས་པ་བཞིན་ཤོག་ནི་ལོ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ཆུ་རྫོང་ནང་དུ་སྤེལ་བ་རེད། ཨ་རེད། ང་ད་ལྟ་བཞིན་ཤོག་ནི་ལོ། རྨ་ཆུ་རྩྭ་ཐང་ཆེན་མོ་ནང་དུ་ནོ། དེ་ཚང་མ་བཞིན་ཤོག་ནི་ལོ། གནམ་དྭངས་གཙང་སྤྲིན་ཀེ་ཀེ་སྤང་ཧུང་ཧུང་། ཨ་རེད། དེ་སྟེང་ཞིག་ལ་བཞིན་ཤོག་ནི་ལོ། མི་འདུག་ན་མིང་ད་ཚོ་ཧ་དེ་ས་ཐོང་རེད་ལ་བཞིན་ཤོག་ནི་ལོ། སྣང་བ་སི་མ་ཡ་ཅིག་སྐྱིད་པོ་ཡ་ཅིག་རེད་ཤོག་དེ་ཨ་ཁུ་རང་ཕ་ཡུལ་རྩ་ལ་བཞིན་ཤོག་ནི་ལོ། འབྲི་ཆུ། གཡའ་ཆུ། རྒྱལ་མོ་རྔུལ་ཆུ། ཆུ་སོང་རྙོག་རྒྱུ་ཡིན་ནོ་ར་རེད། དེ་ད་ལྟ་རེད། ངའི་དགོངས་པ་ནི་ཐོང་ནང་དུ་འཇོག་དུ་ནི་བཞིན་ཤོག་ནི་ལོ། ཨ་ཁུ་ཡི་རྨ་ཆུ་རེད། ད་ཨ་ཁུ་རྨ་ཆུ་ནང་དུ་བོད་རེད། ད་ལྟ་རིང་ལ་བཞིན་ཤོག་ནི་ལོ། སྐལ་བ་བཟང་དྲ་ཨ་ཁུ་ཨ་མདོ་གི་གདོང་ལེན་མཁས་པ་རྒན་རྡོ་རེ་ལ་བཞིན་ཤོག་ནི་ལོ། ནས་རོ་རོ་དུ་ནི་དེ་ཨ་རིང་ལ་བཞིན་ཤོག་ནི་ལོ། ནས་ཅི་ནས་ཁྲིད་ཅི་ཤོག་དེ་རྒན་རྡོ་རེ་ལ་བཞིན་ཤོག་ནི་ལོ། ཨ་ཁུ་ཡུན་ནན་ལ་འགྲོ་མྱོང་ཨ་ཡོད་གི། ཡུན་ནན་ན་འགྱོ་མྱོང་ང་ད། བདེ་ཆེན་ན་ཡོང་མ་མྱོང་། བདེ་ཆེན་ལ་འགྲོ་མ་མྱོང་ར། རེད། དེ་ཨ་རེད། ད་ལྟ་གོ་སྐབས་ཨ་ནི་ཡག་པོ་ཅིག་ཡོད་རེད་ལ་བཞིན་ཤོག་ནི། རྒན་གི་ལ་བཞིན་ཤོག་ནི་ཨ་ཁུ་ཡུན་ནན་བདེ་ཆེན་སེམས་ཀྱི་ཉི་ཟླ་གི་ཨ་ཁུ་ནང་མ་ཚང་མ་གོ་ལ་ཨ་ཁུ་ཨ་མདོ་གི་གདོང་ལེན་གླུ་དབྱངས་སྙན་མོ་ཅིག་ཕེ་རུ་ཡིན་ན་འགྲིག་ག་རེད། ཁོ་ད་ཡ། ད་ན། རྨ་ཆུའི་རྩྭ་ཐང་ལ་ཡོད་ནི་བདེ་ཆེན་གི། བརྙན་འཕྲིན་ཁང་གི། རེད། ད་མར་ན་ཚོ་མགྲོན་དུ་ཕེབས་པའི་དུས་སྐབས་འདི་དང་བསྟུན་ནས་ང་ར་འདི་ཡོད་ནི་བདེ་ཆེན་གི་བོད་རིགས་སྤུན་ཟླ་རྣམས་ལ་ཨ་མདོའི་གདོང་ལེན་གི་ལྟ་བ་ཟིག་ལ། འོ་ཡ། ཨ་ཁུ་པདྨ་ཡེ། རྒོད་དུང་དཀར་དུང་བའི་སྐེ་རྒྱན་ཅན་ཡེ། ཡར་འཕུར་ན་དགུང་གི་རྒྱན་ཟིག་རེད། ཨ་ཁུ་པདྨ་ཡེ། མར་བབས་ན་སྤྲུལ་ཡེ་སྐྱིད་ཟིག་རེད། ཁྱོད་མེད་ན་སྤྲུལ་ཐེ་མེ་སྟོང་ན་རེད། འོ་ཡ། བཀའ་དྲིན་ཆེ་རྒན་ལགས། བཀྲ་ཤིས་བདེ་ལེགས།